ལྷོ་ཀོ་རི་ཡས་ཡུལ་དེ་ནང་ད་ཕན་བྱུང་མྱོང་མེད་པའི་གནམ་གྲུ་བརྡབ་སྐྱོན་གྱི་ཆག་སྒོ་ལ་ཞིབ་འཇུག་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། ཡུལ་དེའི་འགྲུལ་བཞུད་ལྷན་ཁང་ལ་གོང་ཞུས་གནམ་གྲུའི་སྒྲ་འཇུག་འཕྲུལ་ཆས་དེ་ལག་སོན་བྱུང་ཡོད་པ་དང་། ད་ཆ་སྒྲ་འཇུག་འཕྲུལ་ཆས་སྐད་སྒྲ་ཕབ་ལེན་བྱེད་ཐབས་བྱེད་ཀྱི་ཡོད་པ་རེད། འདི་ནི་འགྲུལ་པ་179་ཙམ་ལ་སྲོག་སྐྱོན་བྱུང་བའི་ཆག་སྒོ་དེ་ག་འདྲ་བྱས་ཏེ་བྱུང་ཡོད་པ་ཤེས་རྟོགས་ཡོང་རྒྱུའི་ཐབས་ལམ་གལ་ཆེན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། དེ་བཞིན་གནམ་གྲུའི་སྒམ་ཆུང་ནག་པོ་དེ་ཨ་རིའི་རྒྱལ་ནང་འགྲུལ་བཞུད་ལྷན་ཁང་ལ་རྩིས་སྤྲོད་བྱས་ཏེ་ཞིབ་འཇུག་འཕར་མ་བྱ་རྒྱུའི་འཆར་གཞི་ཡོད་པ་རེད། ཞིབ་རྟོག་པ་ཚོས་གནམ་གྲུ་བརྡབ་སྐྱོན་དེ་བྱ་བྱིའུས་རྐྱེན་སློང་བྱས་ཡོད་མེད་དང་། ཡང་ན་གནམ་གྲུའི་འཕྲུལ་ཆས་གཞན་ལ་སྐྱོན་ཤོར་ཡོད་མེད་སོགས་ཀྱི་ཐད་ལ་ཞིབ་འཇུག་བྱེད་ཀྱི་ཡོད་པ་རེད། དེ་ག་ནང་བཞིན་གནམ་གྲུ་ལ་ཛ་དྲག་དཀའ་ངལ་བྱུང་བ་གསལ་བསྒྲགས་བྱས་མ་ཐག་ཁ་ལོ་བས་དེ་མ་ཉིད་དུ་གནམ་གྲུ་ས་ལ་ག་རེ་བྱས་ཏེ་ཕབ་དགོས་བྱུང་ཡོད་པའི་ཐད་ལ་ཡང་ཞིབ་འཇུག་བྱ་རྒྱུའི་འཆར་གཞི་ཡོད་པ་རེད། ཡང་གནམ་གྲུ་བབས་སའི་གཡས་གཡོན་གྱི་ཁང་པ་དང་གནམ་གྲུ་བབས་སའི་གཞུང་ལམ་གཉིས་ཀྱི་རྒྱང་ཐག་ཉེ་ཙམ་ཡོད་མིན་ཐད་ལ་ཡང་ཞིབ་འཇུག་བྱ་རྒྱུའི་འཆར་གཞི་ཡོད་པ་རེད། ལྷོ་ཀོ་རི་ཡའི་ཞིབ་རྟོག་པ་ཚོ་ལ་རོགས་རམ་བྱ་རྒྱུའི་ཆེད་དུ་ཨ་རིའི་གཞུང་གི་ཞིབ་རྟོག་པ་དང་བོ་ཨིང་བཟོ་ལས་ཁང་གི་ཞིབ་རྟོག་པ་ཚོ་རེས་གཟའ་མིག་དམར་ཉིན་ཡུལ་དེ་ལ་འབྱོར་ཡོད་པ་རེད། ཡང་རེས་གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་བར་བརྒལ་སྲིད་འཛིན་ཅོའི་སང་མོག་ཡིས་གོང་ཞུས་ཆག་སྒོའི་འོག་མི་སྣ་སྲོག་སྐྱོན་བྱུང་བ་ཡོངས་རྫོགས་ངོ་ཐག་ཆོད་ཐུབ་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་སྲོག་སྐྱོན་བྱུང་བའི་ནང་མི་ཚོས་མྱ་ངན་བྱེད་བཞིན་པའི་སྐབས་སུ་འདས་པོ་ཚོ་ལ་ཕུང་བཅོལ་བྱེད་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་ཡང་ཁོང་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་4་བར་རྒྱལ་ནང་མྱ་ངན་སྲུང་བརྩི་བྱ་རྒྱུ་ཡིན་པ་ཡང་ལྷོ་ཀོ་རི་ཡས་གསལ་བསྒྲགས་བྱས་ཡོད་པ་རེད།